ཨ་ནི་འཛམ་གླིང་ཁྱོན་ཡོངས་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཡ། དེ་ལས་ཕྱི་ལོ་2020་ལོའི་གི་སྤྱི་ཟླ་10་པའི་ཚེས་26་རེས་གཟའ་ཟླ་བའི་གི་ཉིན་མོ་འཚམས་འདྲི་ཞུ་གི་ཡོད། ངའི་མིང་ལ་ཡ་ཕུར་བུ་དོན་གྲུབ་ཡིན། སྦེལ་ཇམ་བོད་རིགས་ཚོགས་པ་སྐབས་བརྒྱད་པའི་གི་ཨ་ནི་ཚོགས་གཙོའི་མིང་ད་ཡོད་པའི་བཟོ་འདྲ་ཞིག་རེད། ཨ་ནི་ད་རེས་འདི་ལ་ཡ་ཞུ་དགོས་ཡ་གི་གནད་དོན་དེ། ད་འཛམ་གླིང་ཁྱོན་ཡོངས་ལ་ཡ་ཏོག་དབྱིབས་ནད་རིམས་དང་། ཏོག་དབྱིབས་ནད་རིམས་ཀྱི་རྐྱེན་པས་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཡོང་གི་རེད། ལྷག་པར་དུ་ཉེ་ཆར་མོན་གྷོ་ལ་ཡ། མོན་གྷོ་གཞིས་ཆགས་ལ་ཡ་ད་ང་ཚོའི་གདན་ས་ཆེན་པོ་གསུམ་ནང་ལོགས་ནས་དགའ་ལྡན་དང་འབྲས་སྤུངས་གཉིས་འདུག་བྱས་ཡོད་པ་རེད། ད་འབྲས་སྤུངས་ནང་ལོགས་ལ་ཡ་ནད་ཡམས་ཞེ་པོ་ཅིག་ཁྱབ་ནས་དཀའ་ངལ་ཞིག་འཕྲད་པ་དང་། ཨ་ནི་ལྷག་པར་དུ་ད་གཞིས་ཆགས་ནང་ལོགས་ལ་དེ་ནད་ཡམས་མང་པོ་ཞིག་ཁྱབ་ཡོང་པའི་དཀའ་ངལ་ཞིག་འཕྲད་ཡོང་འདུག་བྱས་ཙང་ད་ནད་ཡམས་འདི་ཚོའི་རིགས་དེ་ཚོ་ད་སྤྱིར་བཏང་རྒྱ་གར་གཞུང་གི་ངོས་ནས་ཅིག་གཟིགས་རྟོག་ཅིག་ཡོད་རེད་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་གཟིགས་རྟོག་ཅིག་གནང་གི་ཡོད་རེད། ཡིན་ནའི་ལས་ད་ནད་ཡམས་འདི་འདྲས་ཅིག་ཁྱོན་ཡོངས་ལ་ཡ་ཅིག་ཁྱབ་ཡོང་དུས་ཙམ་པ་ང་ཚོ་མི་མང་གིས་དེ་ལ་ཡ་ནུས་པ་མཉམ་སྤུངས་བྱས་བྱས་ནད་སྲུང་སྔོན་འགོག་ཅིག་བྱེད་དགོས་འདུག་གང་ཐུབ་ཐུབ་ཅིག་འདི་བྱས་ལ་ཡ། མི་མང་མི་རེ་ངོ་རེའི་ངོས་ནས་དེ་ལ་ལེགས་སྐྱེས་ཕུལ་བྱས་ཞབས་རིམ་ད་དེ་ལེགས་སྐྱེས་ཕུལ་དགོས་འདུག་ཞུ་ཡ་ཡིན། དེ་མ་བྱས་པ་ཡིན་ན་དཀའ་ངལ་ཆེན་པོ་ཞིག་འཕྲད་ཡོང་གི་འདུག་ཅེས་བྱས། ཨ་ནི་དེ་ལ་ཡ་ད་ད་ལྟའི་ད་སྦེལ་ཇམ་ནང་ལོགས་ལ་ཆ་བཞག་པ་ཡིན་ན་མོན་གྷོ་གཞིས་ཆགས་ནས་ཡིན་པའི་གི་ཨ་ནི་ད་མི་གསུམ་ཞིག་འདུག་ཅེས་བྱས་ས་གནས་ས་གནས་ལ་ཡ་བགོ་འགྲེམས་བསྐོ་བཞག་གནང་ཤག་ཁོང་རྣམ་ཚོའི་ཞལ་པར་ཨང་གྲངས་དང་ཚང་མ་འདུག་ཨ་ནི་དེ་ལ་ཡ་ཐད་ཀར་འབྲེལ་བ་གནང་བྱས་ཨ་ནི་རང་སོ་སོའི་བློས་བཅད་པའི་ལེགས་སྐྱེས་ཞལ་འདེབས་ཅིག་གནང་རོགས་གྱིས་ཞེས་སྐྱབས་འཇུག་ཞུ་གི་ཡོད། ད་རྩ་བའི་བྱས་ནས་སྦེལ་ཇམ་བོད་རིགས་ཚོགས་པའི་གི་སྐད་འཕྲིན་ནང་ལོགས་ལ་ཡ་ད་འཛམ་གླིང་ཡུལ་གྲུ་ཁག་ནས་ད་ཞལ་འདེབས་སློང་མོ་རྒྱབ་མ་ཆོག་པ་ཞིག་ཞུས་ཡོད་རེད། གང་ཡིན་ཟེར་ན་དེ་སློང་མོ་དེ་བརྒྱབ་ཡིན་ན་སློང་མོ་དེ་རྙོག་དྲ་ཚ་པོ་བྱུང་གི་འདུག་ཁ་ཤས་ཁ་ཤས་དངོས་ཡོད་གནས་ཚུལ་རེད། ཁ་ཤས་ཁ་ཤས་ཅིག་ཨ་ནི་རྫུན་མ་དེ་འདྲས་འཁྱེར་ནས་ཨ་ནི་ཡོང་གི་འདུག་དཔེ་མི་སྲིད་ཀྱི་ཐེངས་མ་མང་པོ་སློང་ཡོང་དུས་ཙམ་པ་དཀའ་ངལ་ཆེན་པོ་ཞིག་འཕྲད་ཡོང་གི་འདུག་ཞུ་ཡ་ཡིན། ཨ་ནི་བོད་རིགས་ཚོགས་པའི་གི་གསལ་བསྒྲགས་ཡི་གེ་ཡིན་ནའི་ལས་གསལ་བསྒྲགས་དེ་ཚོ་ཡི་ཕ་གི་ནང་ལ་འགྲོ་མ་ཐུབ་པའི་བཟོ་འདྲ་དེ་འདྲས་མིས་ཧ་མ་གོ་བའི་བཟོ་འདི་འདྲས་ཡོང་གི་འདུག་བྱས་ཙང་དེ་མེད་པ་བྱེད་ཅེས་ཞུས་ཡོད་རེད། ཡིན་ནའི་དེ་རིང་ད་འཛམ་གླིང་ཡོངས་གྲགས་ཀྱི་ཐོག་ནས་ཏོག་དབྱིབས་ནད་རིམས་འདི་ཡི་དཀའ་ངལ་འཕྲད་པ་དེ་ལ་སོང་ཙང་འདི་ད་དཀའ་ངལ་གཅིག་མི་ཚང་གཅིག་གཉིས་ཀྱི་དཀའ་ངལ་མ་རེད། ད་ཁྱོན་ཡོངས་ཀྱི་མི་སྡེ་མི་ཚང་གི་མི་སྡེ་ཟེར་བ་རེད། ད་ལུང་པ་ཀེམ་ཁྱོན་ཡོངས་ཀྱི་འདུག་དཀའ་ངལ་འཕྲད་ཡོང་གི་རེད། ད་ང་རང་ཚོའི་འཇོན་ཚོད་དཔག་ཚོད་ཀྱི་ཐོག་ནས་ཞལ་འདེབས་ཤིག་ཕུལ་ཐུབ་ན་ཡག་པོ་ཡོང་ས་རེད་ཞེས་ཞུ་ཡ་ཡིན། འདི་ཡང་རང་རང་སོ་སོའི་གི་བློ་ཐག་བཅད་བྱས་གནང་ཡ་རེད་མ་གཏོགས་པ་ང་ཚོ་བོད་རིགས་ཚོགས་པའི་ངོས་ནས་དུ་གནང་དགོས་ཀྱི་རེད་ཞེས་བྱས་བཙན་བཀའ་བཏང་ཡ་གི་མེད། སྐྱབས་འཇུག་ཞུ་གི་ཡོད། ཨ་ནི་སྤྱིར་བཏང་བོད་མི་རིགས་འདི་གནས་དགོས་ན་མི་གི་ད་ཅིག་ཚེ་སྲོག་གཉིས། མིའི་ཚེ་སྲོག་དང་འཕྲོད་བསྟེན་ཡག་པོ་ཞིག་དགོས་ཀྱི་རེད། བོད་མི་རིགས་གནས་དགོས་ན་མིའི་ཚེ་སྲོག་དང་འཕྲོད་བསྟེན་གཉིས་ཡག་པོ་དགོས་ཀྱི་རེད། འདི་ཡིན་ན་གནས་ཐུབ་ཀྱི་རེད། ཡང་འདི་ཙམ་མ་ཡིན་པར་བོད་མི་རིགས་ཟེར་དེ་ངོ་བོ་མཚོན་ཐུབ་པའི་ཆེད་དུ་བོད་ཀྱི་རིག་གཞུང་བོད་ཀྱི་སྐད་ཡིག་འོ་འདི་རེད། ད་ད་ལྟའི་ཆ་ལ་ཡང་བོད་ཀྱི་སྐད་ཡིག་དངོས་གནས་དེ་ནས་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་ཅིག་ད་མེད་ན་མེད་ཐབས་ཀྱི་ཤེས་རིག་ཤེས་བྱའི་ལྡུམ་ར་དེ་འདྲ་ལ་ཡང་དཀའ་ངལ་ཞིག་འཕྲད་ཡོང་གི་འདུག་མ་འོངས་པ་ལ་ཡང་ད་དེ་ཚོའི་དཀའ་ངལ་དེ་ཚོ་རྒྱུན་རིང་པོ་མ་རེད། ཟླ་བ་ཁ་ཤས་ཀྱི་རེད། ཅིག་བྱས་ན་དེ་ལ་ཡང་བྱ་རོགས་གནང་དགོས་ཡ་ཁེལ་ས་རེད། བྱས་ཙང་མི་མང་ཚོའི་ངོས་ནས་དེ་ལ་དགོངས་པ་ཆེ་བཞེས་བྱས་བྱས་བསམ་བློ་དེ་འདྲ་གྲ་སྒྲིག་ཡོད་པ་བྱས་བྱས་ང་ཚོ་བོད་པའི་གི་ཅིག་བོད་མི་རིགས་དང་བོད་ཀྱི་རིག་གཞུང་དེ་གས་ད་འཛམ་བུ་གླིང་ཁྱོན་ཡོངས་ལ་དཀའ་ངལ་འཕྲད་པའི་སྐབས་ལ་ཡང་ང་རང་ཚོས་སྲུང་སྐྱོབ་དང་ང་རང་ཚོས་བདག་གཅེས་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་བྱས་ཙང་དེ་དགོངས་པ་བྱ་རོགས་གྱིས་ཞེས་བྱས་ཞུ་ཡ་ཡིན། ཞལ་འདེབས་ད་ལྟའི་མོན་གྷོ་དུ་གཞིས་ཆགས་དེ་ཞལ་འདེབས་དེ་ཡང་གནང་དུ་ཐུགས་རྗེ་ཆེ། ཁོང་རྣམ་ཚོ་འབྲེལ་ཡོད་ཚོ་ལ་ཡང་འབྲེལ་བ་གནང་བྱས་གནང་རོགས་གྱིས་ཞེས་བྱས། ལགས་སོ། ཐུགས་རྗེ་ཆེ།